ལགས་སོ་ཐུགས་རྗེ་ཆེ། དེ་ནས་ད་ལྟ་དེ་རྒྱ་གླིང་བཏང་སྟངས་ཀྱི་ད་ལྟ་དགུ་གཏོར་སྤྱན་འདྲེན་དེ་ཚོ་སྐབས་སུ་ཅིག་གསུང་རོགས་གནང་། དེ་བྱེད་རེད་པ། དེ་ནས་ཡང་ད་དུང་ང་རང་ཚོ་གི་ད་སྙན་གསན་གྱི་གོ་རིམ་ལ། སྙན་གསན་བཏང་ཡག་གི་ཐོ་སྐད་ཚད་ལ་གོ་རིམ་ལ། དེ་ནས་ང་རང་ཚོ་དགུ་གཏོར་ཆེན་མོའི་གི་སྐབས་སུ། དང་པོ་ཐོ་སྐད་ཟེར་ན་དགེ་འདུན་པ་དྲུག་ཡོད་རེད། དྲུག་དེ་ག་འདྲ་རེད་ཟེར་ན་རག་དུང་བཞི་དང་རྒྱ་གླིང་གཉིས་ཟེར་དྲུག་ཡོད་རེད། དེ་འོས་པ་དེ་ལ་མི་ལ་མཆོད་གཡོག་རྩ་ལས་དཀར་གཏོར་གཅིག་དང་གསེར་སྐྱེམས་ཁུར་ནས་ཡིན་ལ་ཞི་དང་དཀར་གཏོར་གསུང་དགོས་རེད། དེ་རྩ་ནས་མི་ལ་འདུ་ཁང་གི་དབུ་མཛད་ཁྲི་པའི་གི་ད་ཕྱག་ཕྱི་ཕྱག་ལ་བསྣམས་ཚར་ནས་དེ་ལ་དེ་ནས་ཡིན་ལ་བཀྲ་ཤིས་དགུ་རྩ་དེ་གདན་འབུལ་ཟེར་ཡ་ཅིག་བཏང་དགོས་རེད། དེ་གདན་འབུལ་དེ་ལ་རྒྱ་གླིང་ཞི་དང་དཀར་གཏོར་ཡིན། རག་དུང་ད་སྡེབ་རེད། དེ་ཕྱིན་ནས་དེ་གའི་དེ་ཁ་ཡར་བལྟས་ནས་འདུ་ཁང་གི་ཤོག་དྲིལ་བལྟས་ནས་དེ་བཏང་དགོས་རེད། དེ་བཏང་ཚར་ནས་དེ་ནས་དབུ་མཛད་ཀྱི་སིལ་སྙན་དེ་པང་ཁ་ལ་བཞག་ཚར་རེད། ད་དེ་ནས་རྒྱ་གླིང་དེ་ཚར་ཚར་དེ་འདི་ག་དེ་ཚར་དགོས་རེད། དེ་ཚར་ནས་དེ་ནས་ཚུར་ཁ་བསྐོར་ནས་བླ་པའི་ཁྲི་ལ་མར་ཁ་བལྟས་ནས་དེ་ནས་བཀྲ་ཤིས་དགུ་རྩ་བཏང་དགོས་རེད། བཀྲ་ཤིས་དགུ་རྩ་དེ་བཏང་དུས་གཙོ་བོ་འདུ་ཁང་གི་སྡོམ་པ་ལ་བསྟུན་ནས་དེ་ནས་སྡོམ་པ་ད་གཏོར་དཔོན་སྐོར་ལ་སླེབས་དུས་རྒྱ་གླིང་ལྔ་དེ་ཚར་བྱེད་དགོས་རེད། དེ་ཚར་འོང་དུས་དེ་ནས་དེའི་གཞུག་ལ་རག་དུང་ངས་ད་ཚོགས་ཁ་དགྲ་ཆོས་ཕུར་ཆོས་དེ་ཚོ་ལ་གོང་གསལ་ལྟར་དང་ཁོ་རང་ཚོ་མཁྱེན་གསལ་ལྟར་རེད། དེ་ནས་དེ་དང་མཚུངས་པ་ཅིག་གིས་ད་ཚེས་པ་1་གི་གནམ་གང་ཉིན་མོ་དེ་ལ་དེ་ནས་ང་རང་ཚོ་ཚོགས་ལས་དེ་ནས་ད་ཞལ་འདོན་ཆ་ཚང་གྲུབ་ཚར་དང་དེ་ནས་བཀྲ་ཤིས་དཔལ་འབར་གྱི་སྐབས་དེ་ལ་དེ་ནས་ང་རང་ཚོ་ཐོ་སྐད་རྩེ་ལས་མཛུ་གུ་མ་བཏབ་ཕྱིན་ནས་འདུ་ཁང་ལ་ཡར་ཁ་བསྐོར་ནས་རྒྱ་གླིང་བཏང་དགོས་རེད། དེ་དགེ་འདུན་པའི་སྐུ་བགྲེས་པ་རྣམ་པ་ཡར་བཞེངས་ནས་ད་མར་ཕེབས་ཡོང་དུས་དེ་ནས་གཞི་ནས་ཚུར་རྒྱ་གླིང་ཚུར་ཁ་བསྐོར་ནས། དེ་ནས་དུས་དེར་འབྲུ་གུ་འཁྲབ་དགོས་པ་མ་རེད། དེ་འདུ་ཁང་བླ་པའི་ཁྲི་ལ་མར་ཁ་བསྐོར་ཡ་བྱས་ནས་གཅིག་གི་འབྲུ་གུ་འཁྲབ་དགོས་རེད། དེ་ལ་བཀྲ་ཤིས་དགུ་རྩ་ཟེར་ཡ་དེ་རྒྱ་གླིང་ལྔ་དང་རག་དུང་བཞི་བྱས་ནས་བཀྲ་ཤིས་དགུ་རྩ་དེ་རེད། དེའི་རྒྱ་གླིང་གི་གླུ་དེ་ལ་དེ་ནས་དྲུག་པ་ཡིན་བདུན་པ་ཡིན་གང་རུང་གི་ཐོག་ལས་ཡིན་ན་དེ་ནས་དེའི་རྗེས་ལ། དྲུག་པ་ཡིན་ན་དྲུག་པ་བཀྲ་ཤིས་དཔལ་འབར་བཏང་དགོས་རེད། བདུན་པ་ཡིན་ན་བདུན་པ་བཀྲ་ཤིས་དཔལ་འབར་བཏང་དགོས་རེད། དེ་ནི་དེ་ཚར་རེ་རེད། དེ་ཚར་ནས་དེ་ནི་གནམ་གང་ཉིན་མོ་དེ་ལ་ད་དབུ་ཞྭ་མཐོང་གྲོལ་རིན་པོ་ཆེ་གིས་མཇལ་ཁ་གནང་གི་རེད། དེའི་སྐབས་སུ་ལ་གྲྭ་པ་སོ་སོ་གིས་ད་གཙོ་བོ་དེ་ནས་དབུ་ཞྭ་བཅས་རྒྱ་གླིང་བཅས་ཆ་ཚང་བྲིས་བཞུགས་ཀྱི་བཞུགས་བསྡད་པའི་སྐབས་མཚམས་ལ་དེ་ནས། ཞལ་འདོན་ཆ་ཚང་གྲུབ་ཚར་དང་དེ་ནས་དེ་བྱེད་དུས་ད་མི་ལས་མགྲོན་གཉེར་གྱི་དར་ལྕོག་ཟེར་ཡས་ཅིག་ཡར་བཀྲ་ཡས་བ་རེད། དེའི་སྐབས་སུ་ལ་དེ་ནས་མགྲོན་གཉེར་གྱི་གཞི་རྟེན་ལྷ་བཙུན་གྱི་ནས་ཡར་དེའི་ནང་ཕེབས་ཀྱི་རེད། ད་རྒྱ་གླིང་གི་དེ་ནས་རྒྱ་གླིང་གི་མགྲོན་གཉེར་གྱི་མི་ལ་དར་ལྕོག་བྱས་ནས་ཡར་འོང་བའི་སྐབས་མཚམས་ལ་དེ་ནས་མཛུ་གུ་འཁྲབ་ཀྱི་རེད། དེ་མཛུ་གུ་འཁྲབ་ནས་ཅིག་གི་ཡིན་ན་དཔེ་ད་བཞུགས་ཁྲི་ལ་མཇལ་དར་ཕུལ་ཚར་བྱེད་ཀྱི་འདུག་དེ་ནས་རྒྱལ་དབང་ཡིད་བཞིན་ནོར་བུ་གི་དབུ་ཞྭ་དེ་བཞེས་ནས་དབུ་ཞྭ་ཕྱག་ཕྲེང་སྐོར་ར་རེ་རེ་ལ་དབུ་ཞྭ་རེ་རེ་བརྩེགས་དགོས་པ་རེད། དེ་ཙམ་ནས་ཅིག་གི་དེ་ནས་དབུ་ཞྭ་གྲུབ་ཚར་ནས་དབུ་ཞྭ་ཕར་ཞྭ་སྒམ་ནང་བཞུགས་ཚར་ནས་དར་ཞུ་བྱེད་ཀྱི་རེད། དེ་དར་ཞུ་བྱས་ནས་ཅིག་གི་དུས་ཚོད་རྒྱ་གླིང་སྐྱེལ་སྐྱོར་མ་རྒྱ་གླིང་དར་ཞུ་བྱས་ཡིད་བཞིན་ནོར་བུ་སྐུ་འདམ་གྱི་ད་སོར་ད་ཆ་ཚང་ལྷོད་ལྷོད་ཅིག་བཞུགས་ཚར་རེད། ད་དེ་ནས་རྒྱ་གླིང་དུ་ཕར་སྐྱེལ་དགོས་རེད། འོ་དེ་སྐྱེལ་ཚར་དུས་དེ་ནས་ཡིད་བཞིན་ནོར་བུ་ཡར་ཕེབས་མར་ཕེབས་དེ་འདྲ་རྒྱ་གླིང་བཏང་དགོས་རེད། ཡར་ཕེབས་དང་མར་ཕེབས་དང་འོ་དེ་ཚར་ནས་དེ་ནས། ད་གནམ་གང་ཚར་སོང་ཨ། འོ། ད་ཚེས་པ་1་གི་ཉི་མ་དེ་ལ་དེ་ནས་ང་རང་ཚོ་བཤད་སྒྲུབ་ཆོས་འཁོར་གླིང་ལ་ད་ནས་རྒྱ་གླིང་གསུམ་བཏང་ཡག་བ་རེད། དང་པོ་འཛོམས་མདའ་རེད། གཉིས་པའི་ནས་བཞུགས་གྲལ་རེད། གསུམ་པའི་གི་དེ་ནས་དེ་ཕྱིན་ནས་ང་རང་ཚོ་ ད་ལྟ་བཏང་བཞིན་པ་ཙམ་ག་རེ་བ་གང་གས་ཧ་མཁྱེན་གསལ་ལྟར་རེད། དེ་བྱེད་དུས་དེ་ནས་དེ་འདྲ་ཡིན། ཐུགས་རྗེ་ཆེ། དེ་ནས་ད་ལྟ་ཡ་རྒྱ་གླིང་གི་ད་ལྟ་སྔོན་དུ་ང་རང་གིས་འདི་ཞུས་ཚར་རེད། ད་རྒྱ་གླིང་གི་བསླབ་སྟོན་གྱི་རྩ་ཚིག་ཆ་ཚང་བྱས་ན་དུམ་པ་10་ཡོད་རེད། དུམ་པ་10་དེའི་ནང་ལ་ག་འདྲས་བཟོ་ཟེར་ན། ད་དུམ་པ་ལྷུ་སྐོར་རྒྱ་གླིང་ཆེ་དེ་བརྒྱད་ཡོད་རེད། དེའི་སྒང་དེ་ལ་དེ་ནི་རྫོགས་ཆེན་ཕོ་ལྷ་དང་སྟོན་པ་བཀྲ་ཤིས་དཔལ་འབར་གཉིས་བརྟེན་ནས་གཅིག་10་ཡོད་རེད། དེ་ནས་དྲུག་པ་17་ཡོད་རེད། དེ་དེའི་ནང་ལ་དྲུག་པ་བཀྲ་ཤིས་དཔལ་འབར་ཡོད་རེད། དེ་བརྟེན་ནས་གཅིག་17་རེད། དེའི་སྒང་དེ་ལ་རྒྱ་རོལ་གྱི་རྒྱ་གླིང་གཉིས་ཡོད་རེད། དེའི་སྒང་ལ་འཕྲེད་གླིང་གི་གཉིས་ཡོད་རེད། ཡིད་མཐུན་གཉིས། དེ་ཚོ་མཁྱེན་གསལ་ལྟར་བྱས་ནས་གཅིག་ཁྱོན་བསྡོམས་པས་གཅིག་གི་31་ཡོད་རེད། ལགས་སོ། དེ་ནས་ད་ལྟ་ཚེས་བཅུའི་སྒྲུབ་ཆེན་སྐབས་སུ་ལ་དམིགས་བསལ་རྒྱ་གླིང་བཏང་སྟངས་དེ་འདྲ་གང་ཁྱད་པར་ཡོད་རེད་པས། ཚེས་བཅུ་གི་སྐབས་དེ་ལ་ད་ད་ལྟ་ཚོགས་ཨེམ་ཆི་དེ་དབུ་མཛད་ལ་བཀའ་འདྲི་ཞུ་གི་རེད། དབུ་མཛད་ཀྱིས་ཚོགས་ག་དུས་བཏང་རེད་པ་ལ། འོ་དེ་ཞུས་ཚར་ནས་དེ་ནས་ཆོས་ཚོགས་ག་ལ་གཏོང་སོང་ན་དབུ་མཛད་ཀྱིས་དེ་གསུངས་དེ་ལ། དེ་ནས་དེའི་གོང་ལ་ང་རང་ཚོ་གི་བཀྲ་ཤིས་དགུ་ཚོགས་བཏང་དགོས་རེད། དེ་བཀྲ་ཤིས་དགུ་ཚོགས་བཏང་ནས་ཚུར་ཁ་བསྐོར་འོང་དུས་ལ་དེ་ནས་མཆོད་གཡོག་གི་རྒྱབ་ལ་ཁ་ང་ཕྱིན་ནས་ཀྱི་དེ་ཆ་ལ་རྒྱ་རོལ་གྱི་ཨེ་ཝཾ་མ་དེ་ཕྱག་ཏུ་བཏོན་ནས་ཚེས་བཅུ་དགུ་མདོ་སྒྲུབ་ཆེན་གཉིས་ལ་དེ་འདྲ་ཅིག་ཡོད་རེད། དེ་ནས་ད་དེ་འདྲ་དེ་ལ་དེ་ནས་རྒྱ་རོལ་བཏང་དགོས་རེད། རྒྱ་རོལ་བཏང་ཚར་དུས་དེ་རྒྱ་རོལ་དེ་ཚེས་བཅུའི་སྐབས་ལ་ཡིན་ན། དེ་ནི་དུར་ཁྲོད་བསང་སྦྱོང་སྐོར་ལ་ཚར་དགོས་རེད། རྒྱ་རོལ་ཚར་ཚར་དེ། དེ་ནི་རྒྱ་རོལ་བཏང་མཁན་རུ་གི་ཚོགས་ལ་མར་ཕེབས་དགོས་རེད། སྒྲུབ་ཆེན་གྱི་སྐབས་ཡིན་ན་ཁྲོ་ཆུ་བསྙེན་པའི་སྒང་དེར་ཚར་དགོས་རེད། རྒྱ་རོལ་ཚར་ཚར་དེ། དེ་མིན་དེ་ད་ཚོགས་སྔོན་ལ་དེ་བཏང་གི་ཡོད་རེད་པ། འོ་ད་དེ་བྱེད་ནི་རེད། དེ་ནས་བཀྲ་ཤིས་དགུ་ཚོགས་དེ་སྤྱིར་བཏང་དགུ་གཏོར་དང་ཚེས་བཅུའི་སྒྲུབ་ཆེན་ཆ་ཚང་གཅིག་པ་འདྲ་བས། གཅིག་པ་རེད། ཁོ་གཉིས་གཉིས་པོ་གཅིག་པ་རེད། དེ་བྱས་ཡིན་ད། ད་ལྟ་ཚོགས་ཀྱི་གོང་བཏང་གི་ཡོད་རེད་པ་ལ། དེ་ཚོགས་ཀྱི་གོང་ལ་བཀྲ་ཤིས་དགུ་ཚོགས་བཏང་ནས་དེ་ཚོགས་བཏང་གི་རེད་པ། ད་སྒྲུབ་ཆེན་དགུ་གཏོར་ཆེན་མོའི་སྐབས་ཡིན་ན་ད་ངས་དང་པོ་གདན་འབུལ་བཏང་དགོས་རེད་པ། དེ་བཞིན་དེའི་བར་ཐག་ལ་དེ་ནས་བཀྲ་ཤིས་དགུ་ཚོགས་བཏང་གི་རེད་པ་ལ། དེ་ནས་གཞན་ཡང་དེ་ནས་ད་ལྟ་དེ་ཚེ་རིང་མ་སྐབས་སུ་ཡང་སྤྱན་འདྲེན་སྐབས་སུ་གཅིག་བཏང་ཡ་ཡོད་གསུངས་འདུག་དེ་ག་འདྲས་རེད། ད་ཚེ་རིང་མའི་སྐབས་དེ་ལ། གངས་ཅན་རྒྱུད་དུ་སྐུ་འཁྲུངས་ཤིང་ཟེར། གངས་དཀར་རིན་ཆེན་གྱི་དབྱངས་འཐེན་གྱི་ཡོད་རེད་པ། ཉི་མ་དང་པོ་ལ། དེའི་སྐབས་དེ་ལ་གངས་ལ་ཉི་ཤར་བཏང་དགོས་རེད། དེ་གངས་ལ་ཉི་ཤར་དེ་ཚེ་རྟག་པར་བདུན་ཕྲག་གང་ག་ལ་གངས་ལ་ཉི་ཤར་བཏང་དགོས་མ་རེད། ཉི་མ་དང་པོ་ལ་བཏང་། གཉིས་པ་ལ་དེ་ནས་ད་ལྔ་པ་སྐྲ་མཛེས་ཡིན། དེ་ནས་ཡང་གཞན་དག་བཏང་ནས་གཅིག་གི་ཡང་ཉི་མ་གསུམ་པ་ཚེ་ཐེམ་པ་ལ་དེ་ནས་གངས་ལ་ཉི་ཤར་དེ་འདྲ་བཏང་དགོས་རེད། དེ་ནས་ཉི་མ་གཉིས་པའི་ཉིན་མོ་དེ་ལ་གསེར་སྐྱེམས་ཀྱི་དབྱངས་འཐེན་གྱི་རེད། གསེར་སྐྱེམས་ཀྱི་དབྱངས་འཐེན་དེ་ལ་ནས་དེ་བཏང་དགོས་རེད། གང་ཚོགས་ཞི་དྲག་དགའ་གཏོར་བཏང་དགོས་རེད། དེ་ཞི་དྲག་གི་དབྱངས་འཐེན་ཚར་ནས་དབྱངས་རོལ་ཀློག་ཡ་ཞུ་རྒྱུ་ཡོད་རེད་པ། འོ་དེའི་སྐབས་དེ་ལ་དེ་ནས་ཞི་དྲག་དགའ་གཏོར་ཆ་ཚང་ལྷུ་གཉིས་ཡོད་རེད། ལྷུ་གཉིས་དེ་ལ་སྔོན་མ་གཅིག་དང་གཞུག་མ་གཅིག་དང་དེ་ཀུན་ཆགས་ཀྱི་རེད། ལགས་སོ། དེ་ནས་ད་ལྟ་ཚེས་བཅུ་གི་སྤྱན་འདྲེན་མངོན་དགའ་མ་ལ་དམིགས་བསལ་གང་ཡོད་རེད་པས། ད་ཚེས་བཅུ་མངོན་དགའ་མ་དང་ཐོབ་པ་ཟེར་ན་དེ་ཚོ་ལ་ད་ང་རང་ཚོ་དེ་དབྱངས་རིང་པོ་དབུ་མཛད་ཀྱི་དགོངས་བཞེད་ལྟར་རེད་པ། དེ་བྱེད་དུས་དེ་ལ་དེ་ནས་རྒྱ་མཚོ་གླིང་། བཛྲ་གུ་རུ། འོ་ད་དེ་ཚོ་དེ་མེད་ན་རྒྱ་གླིང་སྣ་གང་རིགས་ཀྱི་ཐོག་ལ་དེ་བཏང་ན་འགྲིག་གི་རེད། དེའི་ཚེས་བཅུ་གི་སྐབས་དེར་ཆེན་མདོ་བསྟན་པ་མཛད་དེ་དབྱངས་འཐེན་ཡོད་རེད་པ། འོ་དེའི་སྐབས་དེ་ལ་ཡིན་ན་དེ་ནས་ཐར་པ་གླིང་། ད་དེ་ནས་མདོ་དར་གྱི་དེ་ཚོ་ཅི་འདྲ་བཏང་དགོས་རེད། དེ་མདོ་དར་ལ་མདོ་དར་སྐྱེ་ཡས་ཡོད་མ་རེད། མདོ་དར་ལྷུ་རྐྱང་པ་མིན་འདུག་ཅིག་གི་མདོ་དར་སྐྱེ་དྲུག་སྐྱེ་ཡས་དེ་29་ལ་སྐྱེ་ཡས་ཡིན་པ་དེ་ཅི་འདྲ་དེ་འདྲ་དེ་ཡིན་ཡང་ཐེ་བ་རེད། ལགས་སོ། ལགས་སོ། ཐུགས་རྗེ་ཐུགས་རྗེ་ཆེ། དེ་ནས་ལྷན་རྒྱས་རྣམ་པ་མཁྱེན་བརྩེ་དང་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ད་རིང་དེ་ནས་ཆ་ཚང་བཀྲ་ཤིས་པ་ཡག་པོ་ཅིག་ལེགས་པོ་བྱུང་སོང་། དེ་ནས་ད་ལན་དེ་གཙོ་བོ་དེ་ནས་དེ་ས་གནས་ཨུ་ཏ་རེ་ལ་ཡ་དེ་ནས་བཀའ་བརྒྱུད་དགོན་པ་དེའི་ཞུ་མཁན་དེ་ནས་གཙོ་བོ་ཨ་ནེ་ཀརྨ་ཚུལ་ཁྲིམས་དང་ཨ་ནེ་ཀརྨ་ཡེ་ཤེས་གཉིས་ཀྱིས་ཨ་ནི་ང་ཚོ་འདི་ ཆོས་གྲོགས་རྣམ་པ་ལྔ་ལ་ཡ་དེ་ནས་ཅིག་བཞུགས་གནས་རེད། དེ་ག་ནང་བཞིན་གྱི་ཅིག་གསོལ་བ་ཞལ་འདེབས་ཆ་ཚང་ཅིག་གང་མིན་ཚད་ཀྱི་གནང་སོང་། ཁོང་རྣམ་པ་གཉིས་ལ་ཐུགས་རྗེ་ཆེ་ཟེར་ང་ཚོ་ད་རེས་ཀྱི་གློག་བརྙན་འདི་བརྒྱུད་ནས་ཅིག་དྲན་གསོ་ཡི་ཆེད་དུ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ག་ཡི་ཐུགས་རྗེ་གནང་། དེ་ཅིག་མ་འོངས་པ་ཆོས་གྲོགས་རྣམ་པ་ཆ་ཚང་ལ་ཡང་གློག་བརྙན་འདི་བརྒྱུད་ནས་ཅིག་ཕན་ཐོགས་ཡོང་བའི་རེ་བ་ཡོད། ཨ་ནི་ཅིག་སངས་རྒྱས་ཀྱི་བསྟན་པ་རྒྱས་པ་དང་ཡང་སྒོས་སུ་དེ་ནས་ཀརྨ་བཀའ་བརྒྱུད་ཀྱི་དེ་ནས་མཐོང་བ་བརྒྱུད་པའི་ཕྱག་བཞེས་མ་ཉམས་པ་དང་ཉམས་པ་སླར་གསོ་དང་ཨ་ནི་ཆེད་དུ་ལ་དེ་ནས་ཆོས་གྲོགས་རྣམ་པ་ཆ་ཚང་ལ་མ་འོངས་པ་ལ་ཡང་ཅིག་ཕན་ཐོགས་རྒྱ་ཆེན་པོ་ཡོང་བའི་སྨོན་འདུན། ཨ་ནི་ཅིག་དེ་ནས་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམ་པ་སྐུ་ཚེ་བརྟན། མཛད་འཕྲིན་རྒྱས་པ་དང་ཡང་སྒོས་སུ་ལྷག་པར་རྒྱལ་བ་ཀརྨ་པ་ཨ་ནི་སྐུའི་ཕྲེང་བ་17་པ་ཨོ་རྒྱན་རྡོ་རྗེ་འཕྲིན་ལས་རྡོ་རྗེ་མཆོག་དེ་ནས་སྐུ་གེགས་ཀྱི་མཚན་མ་མཐའ་དག་ལས་ཞི། ཨ་ནི་མཛད་འཕྲིན་ཕྱོགས་ལས་རྣམ་པར་རྒྱས་ནས་ཨ་ནི་ཅིག་མཐར་ཐུག་དེ་ནས་ཆོས་གྲོགས་ཆ་ཚང་ཨ་ནི་ཚོམ་བུ་རྡོ་རྗེ་གཅིག་ཏུ་སངས་རྒྱས་པའི་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་གནང་། ད་དེ་ཞུ་བ་ད་ད་ཞག་ཞིག་ལས་ད་ཞག་ལ་དེ་ཞུ་ད་ཞུ་ཨོ་ཧ་ཡ། ད་ང་རང་གི་བཀྲ་ཤིས་བདེ་ལེགས། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨོ་བླ་མ་ལགས། ཨོ། ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། ལོ་བརྒྱ་འཚོ་ཞིང་བསྟན་བརྒྱ་མཐོང་བ་དང་། ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས་པ་མཆོག་ལ་ངེས་པར་འབྱུང་། བཀྲ་ཤིས་དེས་ཀྱང་དོན་ལྡན་རེག་ཤོག་གཏེར་དང་རྩ་བས་མ་གོས་པའི་ཡིད་བཞིན་ནོར་བུ་དཔག་བསམ་གྱི་ཤིང་། སེམས་ཅན་རེ་བ་ཀུན་བསམ་པ་འགྲུབ་པའི་བཀྲ་ཤིས་ཤོག་ཐུགས་རྗེ་ཆེ།